ཡ་ད་ཅི་རེད། ཨ་མ་ལགས་ཀྱིས་གསེར་ཕུལ་ས་དེ་སུ་རེད། སྐད་ཆ་བཤད། ངས་ཀྱི་ཕུལ་ས་དེ་སྤེན་པ་ཚེ་རིང་གི་སྐྱེ་དམན་གྱི་པ་ཕ་རེད་ཟེར་གྱི་འདུག་ཨ་ནི་ཁོ་དེ་ང་ཚོ་མོ་བེལ་བཙུགས་ས་གསུང་ཆོས་ཞུས་ཏེ་མོ་བེལ་བཙུགས་ས་དེ་ལ་ཐོ་བརྒྱབ་ནས་བསྡད་ཤག་པེ་ཤ་འཛིན་ལེན། ཨ་ནི་ངས་ཀྱི་སྒོར་མོ་པེ་ཤ་ཕུལ་མེད། གསེར་གྱི་རག་ཐག་དང་མཇིང་པ་ལ་རག་ཐག་ལག་པ་ལ་རག་ཐག་རྩིད་ཁུག་མཛུབ་དཀྲིས་ཕུལ་ཡིན། ཕལ་ཆེར་ཏོ་ལ་10་ཙམ་གྱི་ཕུལ་ཡིན། ཨ་ནི་ཁོ་ང་ལ་འཛིན་དེ་སོབ་ཇི་ཉོ་བའི་འཛིན་ཅིག་སྤྲད་ཤག་ད་ང་བློ་བདེ་མ་སོང་། མར་བཙལ་ལེན་ཁོ་ལ་འདི་འགྲོ་གི་རེད་པས། སངས་རྒྱས་ཀྱི་སྐུ་མདུན་ལ་ངའི་གསེར་འདི་འགྲོ་གི་རེད་པས་ཟེར་དུས་ཁོ་གིས་བིལ་དེ་ཡར་བཀྱགས་ནས། བིལ་འབྲི་ས་དེ་ཡར་བཀྱགས་ནས་འདི་འགྲོ་གི་རེད་ཟེར་དུས། ང་བློ་བདེ་པོ་མ་བྱུང་། དེ་ཕར་ཕྱོགས་དེ་ཁྲིད་དེ་གཅིག་འཛིན་སྤྲད་ངེས་ཟེར་དུས་དེ་ལ་སྒོར་མོ་500་ཕུལ་ནས་ང་འཛིན་ཅིག་ལེན། དེ་རྩིས་དེ་ལ་དམ་ཕྲུག་འདུག་འཛིན་པ་ཀ་རེད་ཤག་ཁོ་ངའི་རྩ་ལ་ཡོད། ཨ་ནི་ངས་མི་གཞན་པ་ཅིག་ང་ནང་ལ་པཱ་ལགས་ཅིག་ཡོད། དེ་ལ་སྐད་ཆ་དྲིས་ཡིན། དེ་ནི་སོབ་ཇི་ཉོ་བའི་བིལ་རེད་ཤག་ཟེར་འདུག་འདིའི་ནང་ལ་གསེར་དང་ག་གོ་མི་འདུག་དེ་འདྲའི་ལབ་སོང་། ཨ་ནི་ང་ཡ་ཡུ་སེམས་པ་སྐྱོ་སོང་། དེ་སང་ཉིན་ཡོང་ནས་ང་ཏོག་ཙམ་སྐད་རྒྱག་ཡིན། ང་སངས་རྒྱས་ལ་ཕུལ་ནས་འཛིན་དེ་ཁོ་རང་ཚོ་སྐུ་སྒེར་ཚང་གི་ཁོ་ལས་བྱེད་ཁོ་ཟ་ཤག་ཟེར་ནས་ངས་སྐད་རྒྱག་ཡིན།